ལགས་སེ། ལགས་སེ། ད་ང་ཚོ་འདི་ཞི་གནས་གསར་པ་དེ་འདི་རེད། འཛིན་གྲྭ་འགོ་མ་ཚུགས་ཀྱི་ཨ་ར་པ་ར་དྲ་ཚིགས་ནང་གི་སྐབས་བབ་ཀྱི་སློབ་ཚན་གྱི་བྱེད་སྒོ་དང་སློབ་ཁྲིད་བྱེད་སྟངས་ཐད་གྲ་སྒྲིག་བྱེད་ཐུབ་ལབ་མཁན་དེའི་སྐོར་ལ། ད་དེ་རིང་ང་ཚོ་འགྲེལ་བཤད་མདོར་བསྡུས་ཅིག་འདི་ནས་མར་བགྲོ་གླེང་གི་ཐོག་ནས་བཤད་ཡ་ཡིན་ད། ད་འཛིན་གྲྭ་འགོ་མ་ཚུགས་ཀྱི་ལ་གྲ་སྒྲིག་ག་འདྲ་བྱེད་དགོས་རེད་ཟེར་དུས་སྐབས་སུ་ལ། ད་ད་ལྟ་དེ་ངེད་ཀྱིས་གྲ་སྒྲིག་བྱེད་ཡ་དེ། ཡེ་6་ལ་གཞི་བཞག་བྱས་ནས་གྲ་སྒྲིག་དེ་བྱས་བཞག་ཡོད། ཡེ་6་སློབ་ཚན་12་པ་དེའི་ནང་ལ་བཤད་རྩལ་དང་བྲིས་རྩལ་གཉིས་ཡོད་པའི་ནང་གི་བཤད་རྩལ་དེ་ལ། ད་ཞི་གནས་གསར་པ་དེ་ག་རེ་རེད་ཟེར་ན། ངས་སློབ་སྦྱོང་ག་རེ་བྱས་ཡོད་མེད་དང་ད་ལྟའི་ལས་ཀའི་ངོ་བོ། ཡང་ན་ཉེ་ཆར་རང་བྱས་པའི་ལས་ཀའི་སྐོར་ལ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་ཟེར་དེ་བྱས། ད་འགྲེལ་བཤད་དེ་སུ་ལ་རྒྱག་དགོས་རེད་ཟེར་དུས་སྐབས་སུ་ལ། དཔེར་ན་བསྒྲུབ་བྱ་ངོ་སྤྲོད་དེ་ནས་ལས་ཀ་གསར་པ་ཞིག་འཚོལ་དགོས་ཀྱི་ཡོད་ན་དེ་ལ་བཅར་འདྲི་ཅིག་བྱེད་དགོས་ཀྱི་རེད་བ། འོ་དེ་དུས་སྐབས་སུ་ལ་འགྲེལ་བཤད་རྒྱག་ཐུབ་པ་རེད། ད་དེ་ཨ་ར་པ་ཙ་ནང་ལོགས་ཕར་འགྲོ་བ་ཡིན་ན་ག་འདྲ་ཡོད་རེད་ཟེར་ན། དེའི་འགྲེལ་བཤད་རྒྱག་སྟངས་ཀྱི་སྐོར་ལ་དཔེར་ན་བརྙན་གཉིས་ཡོད་རེད། བརྙན་དང་པོ་དེ་འདི་བྱས། བརྙན་གཉིས་པ་དེ་འོ་འདི་འདྲ་རེད། ད་བརྙན་གཉིས་དེ་ལ་ལྟ་བྱས། སྤྱིར་བཏང་བརྙན་ཁོ་རང་ཕར་བལྟས་པ་ཡིན་ན་ཡང་འདི་ནང་ལོགས་ལ། བུ་དེ་ག་རེ་བཤད་གི་འདུག་བུ་མོ་དེ་ག་རེ་བཤད་གི་འདུག་ཡི་གེ་ཁ་ཐུག་ཁ་ཐུག་དེང་གི་རེད་དེ། ཡིན་ན་ཡང་དེ་ཡང་ཡི་གེ་གྲ་སྒྲིག་བྱེད་དགོས་ཡིན་ན་སྒུག་ལ་མར་བལྟས་པ་ཡིན་ན་ཡི་གེ་ཚང་མ་འདི་ནས་བཞག་བཞག་ཡོད་རེད། འོ། དང་པོ་དེ་བརྙན་དང་པོ་དེ་ཡོད་ད་ག་རང་རེད། ཡི་གེ་དེ་ཚོ་སྒོ་ལ་ཡོད་རེད། དེ་བྱས་ད། ཨ་ནི་དགེ་རྒན་གྱིས་ད་བརྙན་དེ་ཚོ་ལ་ཡང་ལྟ། སློབ་སྦྱོང་ག་རེ་ཟེར་དེ་ནི་དེ་སློབ་ཚན་ཆ་འགེལ་བྱེད་དུས་སྐབས་སུ་བརྙན་དེ་གཉིས་ལ་ཡང་ལྟ། དེའི་འོག་གི་ཚིག་དེ་ཚོ་ལ་ཡང་ལྟ། ཨ་ནི་གལ་ཆེ་བའི་གི་ཚིག་དཔེར་ན་ཚན་རིག་པ། ཆབ་སྲིད་པ། ལོ་རྒྱུས། སྐད་ཡིག་ཟེར་མཁན་དེ་འདྲ་ཡོད་རེད་བ། འོ་འདི་ཚོ་པར་རིས་དང་བཅས་ཏེ་མཉམ་དུ་ལྟ་ཐུབ་ན་ཨ་ནི་རྗེས་མ་ལ་ཡག་པོ་འདུག་བ། འོ་དེ་བྱས། དེ་ནས་ཡང་ཚིག་གི་གོ་རིམ་ག་འདྲ་འབྲི་དགོས་ཀྱི་ཡོད་མེད་ཀྱི་གོ་རིམ་འབྲི་སྟངས་ཀྱི་རིགས་ཤིག་ཡོད་རེད་བ། འདི་འདྲའི་ཡོད་པའི་གི་བྱེད་སྒོ་ནང་ལོགས་ལ་བཞག་ཐུབ་ན། འོ་འདི་ཚོ་གི་རེད་དེ། འོ་དེ་ཡག་པོ་དེ་དེ་བྱས། ད་དེའི་རྗེས་ལ་དེ་རེད། ད་མི་སྣ་ལས་ཀ་རྒྱབ་ལྗོངས་དེ་ཚོ་ད་དེ་སྐབས་སུ་ལ་དཔེར་ན་འདི་འདྲའི་འདྲ་བོ་ཅིག་ཡིན་ན་དགེ་རྒན་དང་ཁྲིད་བཤད་པ་དང་ད་ལས་ཀ་མང་པོ་ཅིག་ཡོང་གི་རེད་བ། སློབ་མ་དེའི་ལས་ཀ་བྱས་ཙང་དེ་འདྲའི་གི་ལས་ཀ་ག་རེ། ལས་ཀ་དེ་ལས་ཀ་ལས་མཁན་གྱི་མི་དེ་ག་རེ་ཡིན་མིན་དེ་འདི་ཚོ་ལ་བལྟས་ན་ཡང་ཨ་ནི་དགེ་རྒན་ལ་ཡང་སྟབས་བདེ་པོ་ཅིག་རྗེས་ལ་ཆགས་བསྡད་ཀྱི་རེད་བ། འོ་དེ་བྱས། ད་སློབ་ཚན་དངོས་གཞི་ཁྲིད་པའི་སྐབས་སུ་འདི་འདྲས་བྱས། ཨ་ནི་དང་པོ་ལ་སློབ་མ་ཁོ་རང་ལ་དྲི་བ་ག་རེ་ཡོད་མེད་སྐོར་དེ་དྲི་བ་དྲིས་ལན་བཟོ་ཡ་དང་། དེ་ནས་ཡང་འགེངས་ཤོག་བཀང་བྱེད་ཡ་འདྲ་བོ་དང་། དཔེར་ན་ལས་ཀ་གསར་པ་འཚོལ་དུས་འགེངས་ཤོག་བཀང་དགོས་ཡ་དེ་འདྲ་ཡོད་བ། ཨ་ནི་སྒྲ་ལ་ཉན་ཡ་འདྲ་བོ་དེ་འདྲས་མང་པོ་ཅིག་ཡོད་རེད། ད་མཐའ་མ་དེ་ལ་དཔེར་ན་མཐའ་འབྲས་མཐའ་མ་དེ་ལ། དྲི་བ་དྲིས་ལན་གྱི་ལམ་ནས་བཤད་ཐུབ་ཀྱི་འདུག་ན་ཨ་ནི་བྲིས་ཀྱི་ན་ཡང་ཡག་པོ་ཡོད་རེད། ཨ་ནི་ཡང་ད་ན་ག་རེ་རེད། མ་བྲིས་ནས་བཤད་ཀྱི་ན་ཡང་འགྲིག་གི་ཡོད་རེད། ཡིན་ན་ད་འདི་ཁ་སང་ང་ཚོ་དཔེ་བརྗོད་བྱེད་རེད་བ། འོ་འདི་འདྲས་བྱེད། འོ་དེ་བྱེད་ཐུབ་ན་ཡག་པོ་འདུག་ད་དེ་ང་ཚོ་སློབ་ཚན་མ་ཁྲིད་པའི་སྔོན་ལ་ཨ་ར་པ་ཙ་ནང་གི་ཨ་ནི་སློབ་ཚན་དང་འབྲེལ་བའི་གྲ་སྒྲིག་བྱེད་སྟངས་འོ་དེ་འདྲས་འདྲ་བོ་ཞིག་རེད། ལགས་སོ། ཐུགས་རྗེ་གནང་། འདི།